ཨོ་ཁེ། ང་ཚོ་དེ་རིང་གི་བསླབ་ཚན་འདི་ག་རེ་རེད་ལབ་ན། དང་པོ་འདི་ལ་ང་ཚོ་ཁ་སང་དེ་ནང་བཞིན་འགྲོ། དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་ཡོད་ལོ། དང་པོ་ཁ་སང་དེ་ནང་བཞིན་བྱས་ནས་ར། ཨ་ནི་ཤིང་ཏོག་གི་མིང་ངོ་སྤྲོད་དེ་བྲིས་ཚར་ར། ད་བོད་ཡིག་དང་དབྱིན་ཡིག་ལ་ནི་ཁ་སང་བྲིས་བཞག་ཡོད་རེད་ར། ད་དེ་ནང་བཞིན་བྱས་ནས་ཁ་སང་ང་ཚོ་ཤིང་ཏོག་བརྒྱད་ཀྱི་མིང་དེ་བྲིས་ཡོད་ར། ད་དེ་རིང་ཤིང་ཏོག་དགུ་པ་དེ། དགུ་པ་དེ་བོད་སྐད་སྒང་ལ་ལི་བྱས་ར། ཨོ་ཁེ། འདི་བྲིས་ལོ། དགུ་པ་དེ་ལི་དེ་བྱས། ཨ་ནི་དབྱིན་ཇི་ནང་ལོགས་ལ་ག་རེ་ལབ་རེད་ལབ་ན། པིར་ར། ཨ་ནི་10་པ་དེ་སྒོ་འགྲམ་བྱས། ཨ་ནི་10་པ་དེ་གྷི་རེ་པིས། ཨ་ནི་11་དེ་ཨ་མ། ཨ་མ་བྱས། ཨ་མ། ཨ་མ་ལབ་ཡས་དེ་མེང་གོ་རེད་བ། ང་ཚོ་ཨ་མ་ལབ་ཡས་དེ་བོད་སྐད་ག་རེ་ལབ་ཀྱི་རེད་ན་ཨམ་ལབ་ཀྱི་རེད། ཨམ་ཡང་ལབ་ཀྱི་རེད་ལོ། ཨ་ནི་ངང་ལག་བྱས། ངང་ལག་ལབ་ན་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་བ་ན་ན། ཨ་ནི་འབྲི་ཏ་ས་འཛིན། 13་དེ་འབྲི་ཏ་ས་འཛིན་བྱས་རེད་བ། ཨ་ནི་དབྱིན་ཇི་ནང་ག་རེ་ལབ་ན་སི་ཊོ་བེ་རི། བྲིས་ཚར་ཡིན་པ། བྲིས་རེད་རྒན་ལགས། ཨོ་ཁེ། བྲིས་ཚར་ན་ཚར་ཡིན་ལོ་ལོ། ཤིང་ཏོག་མིང་13། ཁ་སང་བརྒྱད་བྲིས་ཡོད་རེད། དེ་རིང་ཨ་ནི་ལྔ་བྱས། ཨ་ནི་བསྡོམས་ནས་ང་ཚོ་ཤིང་ཏོག་གི་མིང་ཤིང་ཏོག་13་གི་མིང་དེ་བྲིས་ཡོད་རེད་རོ། བྲིས་ཚར་ཡིན། ཨོ་ཁེ། ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན་ལགས། ཨོ་ཁེ། ཡ། བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པས། བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པས། ང་བྲིས་ཚར་ཟིན་ཏེ། ཨོ་ཁེ། ཨ་ནི་བསྟན་འཛིན་ནམ་མཁའ་བྲིས་ཚར་ཡིན་པས། དགོངས་དག་འདི། འདི་ངེད་ཀྱིས་མ་བྲིས་ཤིག་དེ་འདི་ན་བྲིས་ལོ། ར་ག་བཏགས་རྒ་ཞབས་ཀྱུ་རུ་ན་རྒུན། ཨང་ཀི་10་པ་ཞིག་འདུག་ཨ། ཨང་ཀི་10་པ་དེ་དེ་གི་ག་རེ་ར་ག་བཏགས་རྒ་ཞབས་ཀྱུ་རྒུ་མ་གམ་འདྲ་བོ་བྲིས་ད་ངས་དེ་ནོར་ཤག་ལོ། ར་ག་བཏགས་རྒ་ཞབས་ཀྱུ་རུ་ན་རྒུན་བྲིས་ལོ། རྒུན་འབྲུམ། བྲིས་ཚར་ཡིན་པ། བྲིས་ཚར་ཡིན། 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 ཨོ་ཁེ་ཨོ་ཁེ། དེ་བྱམས་པས་བྲིས་ཚར་ཡིན་པ། བྲིས་ཚར་འགྲོ་བྱས་ཡོད། ག་རེ་བྲིས་འདུག་13་དེ། 13་དེ་འདུག་ཨོ་ཁེ་ཨོ་ཁེ། ཡ་ཡ། གཞན་པ་ཚང་མ་བྲིས་ཚར་ཡིན་པ། བསྟན་བསོད་ནམས་བྲིས་ཚར་ཡིན་པ། བྲིས་ཚར་ཡིན་ལགས། བསྟན་འཛིན་འབྱོར་པས་བྲིས་ཚར་ཡིན་པ། བསྟན་འཛིན་འབྱོར་པ། ཨོ་ཁེ། ཤིང་ཏོག་གི་མིང་དེ་ང་ཚོ་13་དེ་ངོ་སྤྲོད་བྱེད། ད་རྗེས་ལ་ང་ཚོ་ཨ་ནི་མིང་ངོ་སྤྲོད་བྱེད་ཚར་རེད། ཁྱེད་རང་ཚོ་བྲིས་དགོས་མ་རེད་ར། ཨ་ནི་ལྟ་གི་ལྟ་གི་འགྲོ་བྱ་དགོས་ར་ང་ཚོ། བྲིས་ཚར་ཡིན་པ་བསྟན་བྱམས་པས། ཚར། ཨོ་ཁེ། ཕི་ནིཤ་ཚར་སོང་། ཡ་ཡ་ཡ་ཡ། ཨ་ནི་ང་ཚོ་མར་འགྲོ་ར། ད་ཤིང་ཏོག་གི་མིང་ངོ་སྤྲོད་བྱེད། ད་ངས་དང་པོ་འདི་ནས་མར་ལ་ཁ་ཤས་ཅིག་ལ་ངས་ག་རེ་བྲིས་བཞག་རེད་ལབ་ན། ཨ་ནི་སློབ་ཚན་ལྔ་པ་དེ་བྱེད་ར། སློབ་ཚན་ལྔ་པ་དེ་ང་ཚོ་འགྲོ་དུས་ར། དེ་རིང་2021་སྤྱི་ཟླ་6་པའི་ཚེས་13་བྱེད་ར། ད་ངས་འདི་པར་འདི་ག་རེ་བྱས་ནས་འདི་བཞག་ཡིན་ལབ་ན། ང་ཚོ་ཁྱེད་རང་ཚོ་སློབ་དེབ་ནང་ལོགས་ལ་རེད་ད། སློབ་དེབ་ནང་ལོགས་ལ་པར་ད་ག་རང་ཡོད་རེད་ར། དེ་བྱས་ནས་ངས་དང་པོ་འདི་བཞག་བཞག་ཡིན་ར། འདི་འདི་ལི་ལབ་ཡ་དེ་རེད་ད། ད་གིན་ལི་ལབ་ཡ་དེ་ཤིང་ཏོག་འདི་རེད་ར། ཨོ་ཀེ། དབྱིན་ཇི་ནང་ལོགས་ལ་PEAR པིར་འདྲ་བོ་ཅིག་བྲིས་མི་འདུག་དེ་བྱས་ར། ཨ་ནི་འདི་སྒོ་འགྲམ་བྱས་ར། ཨའོ་ས་ར། ཨོ་ཀེ། ཨ་མ། ཨ་མ་ལབ་ཡ་དེ་ང་ཚོ་འདི་རེད་ད། ཨ་མ་ལབ་ཡ་དེ་ཤིང་ཏོག་ཨམ་རེད་རོ། ཨམ། ཨ་མ་ཨམ་མི་འགྲིག་རེད། ཨ་མ་རེད་ད་མ་ཡི་འགྲིག་རེད། ཨ་མ་ཧ་གོ་ས་ར། ཨ་ནི་ངང་ལག་ངང་ལག་ན་གོ་ར། བ་ན་ན། ད་འདི་ཁྱེད་རང་ཚོ་འདི་རེད་ད། ད་འདི་པར་འདི་ག་རེ་ཡོད་ན་ཁྱེད་རང་ཚོ་བསླབ་དེབ་ནང་ལོགས་ལ་ད་ག་རང་ཡོད་རེད་ལོ། པར་འདི་ངས་འདི་ད་ག་རང་བཞག་བཞག་ཡོད་རེད། ད་འདི་ཤིང་ཏོག་འདི་ཚལ་མ་བྱེད་རོ། ཨ་ནི་འབྲི་ཏ་ས་འཛིན་ལ་ད་གི་ཅི་འདུག་ཨ། འབྲི་ཏ་ས་འཛིན་འོ་འདི་ཤིང་ཏོག་འདི་རེད་རོ། སི་ཊོ་བེ་རི་རོ། ཧ་གོ་ས་ར། ད་ཁྱེད་ཚོ་ངས་པར་བཏང་དགོས། པར་བསྟན་དགོས་ག་རེ་རེད་ལབ་ན། མིང་འདི་ཚལ་མ་ལབ་ན་ཤེས་པ་བྱེད། ད་ཚལ་མ་ལ་ཤིང་ཏོག་འདི་ག་འདྲ་ཡོད་རེད་ལབ་ས་ན། སོ་སོ་ལ་ཨ་ལས་ཚལ་མ་ལབ་འདི་ཤིང་ཏོག་འདི་ཁ་དོག་འདི་སེར་པོ་བྱེད་ར། ཟ་ན་ང་ཚོ་ནང་ལོགས་འབྲུ་གཅིག་གཅིག་ལེན་ནས་ཟ་ཡ་ཡོད་ར། འོ་འདི་འདྲ་བོ་ཞིག་བློ་ལ་ཤར་ཡོད་པ་བྱེད་དགོས་རོ། ཧ་གོ་ས་ར། ཧ་གོ་སོང་། ཨོ་ཀེ་ལགས། ཨོ་ཀེ། ད་ང་ཚོ་འདི་ཤིང་ཏོག་འདི་ཚང་མ་མེད་དེ་ཁ་སང་དང་དེ་རིང་གཉིས་བར་སྦྱངས་ཚར། ད་འདི་ནང་ལྟ་ན་ཚང་མ་ལབ་ཐུབ་ས་རེད། ཨོ་ཀེ་ལགས། ཨོ་ཀེ། འདི་མིང་ག་རེ་ཤག་དང་པོ་ངས་འདི་ཅིག་ལན། དང་པོ་འདི་ཡིན་ད། དང་པོ་བསྟན་འཛིན་ཨ་ནི་བསྟན་འཛིན་ནམ་མཁའ་ལ་ལ་ད་བསྟན་འཛིན་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ལ། འདི་ཁ་ཅིག་ཨམ་ཨོ་ཨ་མ་རེད། ཨོ་བསྟན་འཛིན་ནམ་མཁའ་ཧ་གོ་ཤག་ད་དེ་རྗེས་ལ་བསྟན་འཛིན་བདེ་ཆེན་ལ་འདི་ག་རེ། ངང་ལག་ངང་ལག་ལ་ཡིན་པ། ཨོ་ཀེ། ཡ་ཡ་ཡ། བསྟན་འཛིན་རྣམ་རྒྱལ་ལ། བསྟན་འཛིན་རྣམ་རྒྱལ་ལ་འདི་ག་རེ་ཧ་གོ་འདུག་ལ། བསྟན་འཛིན་རྣམ་རྒྱལ་ལ། མེ་ལོང་། ཨོ་ཀེ་ཨོ་ཀེ། ཧ་གོ་ཤག་ད་ཧ་གོ་ཤག་ཨ་ནི་བསྟན་བསོད་ནམས་ལ། དེ་ཧ་གོ་དེ། དེ་ལ་དེ་ཤག་དེ་ག་རེ། དེ་གཉིས་འདྲ་བོ་འདྲ་བོ་རེད་ད། དེ་གཉིས་མིང་འདྲ་བོ་འདྲ་བོ་ཡོད་རེད། མིང་འདི། ཨོ་ཀེ། མཐིལ་ལམ་ར། དེ་དམར་ལམ་ལ་ར། དེ་མཐིལ་ལམ། མཐིལ་ལམ་ར། ཡ་མཐིལ་ལམ། ཨའོ་ས་ར། ཨོ་ཀེ། ཡ་ཡ། ཨ་ནི་དེ་ཅོ་པེ་ལ་ཡོད། ལི། དེ་ཆུ་ཚོད་ལ། དེ་ཆུ་ཚོད་དེ་ཧ་གོ་དེ། དེ་ཆུ་ཚོད་ལ། Pear. ཨོ་ཀེ། ཕེར་བོད་སྐད་གང་ལ། ལི། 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 ཨོ་ཀེ། ལི་ལི་ར། ཡ་ཡ། བསྟན་འཛིན་ཀུན་བཟང་ཁྱེད་རང་འདི་ཡིན་ད། བསྟན་འཛིན་ཀུན་བཟང་ཁྱེད་རང་འདི་ཡིན་ད། འདི་ག་རེ། འདི་ག་རེ། རྒུན་འབྲུམ། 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 ཨོ་ཀེ། དབྱིན་ཇི་ནང་ལ་ག་ལབ་ཀྱི་རེད། Grape. ཨོ་ཀེ་ཨོ་ཀེ་ཨོ་ཀེ། ཨ་ནི་བསྟན་འཛིན་འབྱོར་ལྡན་ལགས། ཤིང་ཏོག་སེའུ། ཨོ་ཀེ། ཤིང་ཏོག་སེའུ་ར། ཨོ་ཀེ་ཨོ་ཀེ། ཨ་ནི་བསྟན་འཛིན་བྱམས་པ་ལགས་དེ་ག་རེ་རེད། ལེ་མོན། Lemon. ཨོ་ཀེ། ལེ་མོན། གྲོགས་མོ་བསམ་གཏན་ལགས། ཐང་འབྲས། ཨོ་ཀེ། ཐང་འབྲས་ར། དབྱིན་ཇི་ནང་ལ་ག་ལབ་ཀྱི་རེད། Pineapple. ཨོ་ཀེ། པའི་ནེ་པལ། བོད་སྐད་ནང་ལ་ཐང་འབྲས་ར། སྐལ་བཟང་ལྷ་སྐྱིད་ལགས། འདི་ག་རེ་རེད། ཐང་འབྲས། འདི། Wait, no. ཆུ་ཁ་སྐོམ། ཨོ་ཀེ་ཨོ་ཀེ། ཆུ་ཁ་སྐོམ་ར། རེད་རེད་རེད། ཆུ་ཁ་སྐོམ་ར། དབྱིན་ཇི་ནང་ལོགས་ལ་འདི་ཝ་ཊར་མི་ལོན་ར། ཨོ་ཁེ། ཡ་ཡ་ཡ། ཚང་མ་ཡག་པོ་ཧ་གོ་ཤག་ད་ང་ཚོ་དེ་རེད། ད་ཁྱེད་རང་ཚོ་ངའི་ཨ་ནི་མེ་ཏོག་བང་རིམ་བྱས་ནས་དྲི་བ་གསུམ་ཙམ་བཏང་གི་རེད་ད་ལོ། དང་པོ་དེ་ལ་ནི་བསྟན་འཛིན་ནམ་མཁའ་ལགས་ཡིན་ད། བསྟན་འཛིན་ནམ་མཁའ་ལགས། འདི་ལེ་མོན་རེད། དེ་ལེ་མོན་རེད་ཨ། ཨོ་ཁེ། དྲི་བ་དང་པོ་དེ་འདི། དྲི་བ་དང་པོ། First question. ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ་རེད་ཨ། ལན་ག་རེ་རེད། དེ་ཁ་ཆེ་གྱོར་མོ་རེད། མ་རེད་རེད། དེ་ཤིང་ཏོག་དེ་མིང་། མིང་ལབ་ན་གོ་ར། ནེམ། དེ་མིང་དེ་ཁ་ཆེ་ལེ་མོན་རེད། ཨོ་ཁེ་ཨོ་ཁེ། དྲི་བ་དང་པོ་དེ་འགྲིག་ཚར་ལོ། ད་དྲི་བ་གཉིས་པ་དེ་ག་རེ་ཤག་ཤིང་ཏོག་འདི་ཡི་རོ་ཅི་འདྲ་འདྲ་ཡོད་རེད་དམ། ཨོ་ཁེ། དྲི་བ་ཧ་གོ་སོང་། དེ་ཁ་ཆེ་གྱོར་མོ་རེད། ཨོ་ཁེ། རོ་ཅི་མོ་རེད་བ། ཡ་ཡ། ཨ་ནི་དྲི་བ་གསུམ་པ་དེ། ཤིང་ཏོག་འདི་ཡི་ལྕིབས་གང་འདྲ་འདྲ་འདུག་གམ། དེ་ག་རེ་ལབ་ཡིན། ད་པ་ཡི་ད་ཅ་གི་ཅི་པ་ས་ལྕིབས་ལྕིབས། ཨོ་ཁེ། དེ་ད་འུ་ཨ་ཡ་ད། ད་འུ་ཨ་ཡ་ད་ཡ་གི་གུ་ཡི་བ་ས་དབྱིབས། དབྱིབས་གང་འདྲ་འདུག་གམ། ཨོ་ཁེ། དབྱིབས་ལབ་ན་ཧ་གོ་ར། ཧ་གོ་གི་མེད། བཟོ་ལྟ་བཟོ་ལྟ། བཟོ་ལྟ། ཨོ་ཁེ། འདི་བཟོ་ལྟ་ག་རེ་ཡིན། ཁ་སང་ང་ཚོ་རིང་པོ་དང་རྡོག་རྡོག་སྡོང་པོ་དང་གྲུ་བཞི་དང་ནར་མོ་ལབ་ནས་སྦྱངས་ཡིན་པ། འོ་འདི་ག་རེ་ཤག་གྱོར་མོ། ལྕི་མོ་ལབ་ན་རོ་རེད་བ། དྲི་བ་གཉིས་པ་འདི་རེད་བ། གསུམ་པ་འདི་དབྱིབས། དབྱིབས་བཟོ་ལྟ། ཁོ་རང་བཟོ་ལྟ་ག་འདྲ་འདུག་དེ་ཁ་ཆེ། ཤིབས། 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 ཤིབས་ལབ་མ་རེད། དབྱིབས་ལབ་ན་ཤིབས་ལབ་མ་རེད། ཁོ་རང་བཟོ་ལྟ་ག་འདྲ་འདུག་རྡོག་རྡོག་ཞིག་འདུག་སྡོང་པོ་རེད་མི་འདུག་སྡོང་པོ། ས་ལ་ད་ད་ཞིག་འདུག་མ་སྡོང་པ་ན་རོ་པོ་སྡོང་པོ་རེད་བ། ཨོ་ཁེ། ཡ་ཡ། དྲི་བ་གཉིས་གསུམ་པ་ལ་ལན་ཡག་པོ་རྒྱབ་མ་སོང་ད། དེ་ནམ་མཁའ། དང་པོ་དང་གཉིས་པ་ལན་ཡག་པོ་བརྒྱབ་སོང་ལོ། ཡ་ཡ། ཨོ་ཁེ་ཨོ་ཁེ། ད་འདི་རྗེས་ལ་འདི་ཡིན་ད། འདི་རྗེས་ལ་ཨ་ནི་འདི་རྣམ་རྒྱལ་ལགས། འདི་རྣམ་རྒྱལ་ལགས། ཨོ་ཁེ། འདི་རྣམ་རྒྱལ་ལགས་དྲི་བ་དང་པོ་འདི་ག་རེ་ལབ་འདུག་ཤིང་ཏོག་ཤིང་ཏོག་འདི་ཨ་མ་ལ་ཅོ་ཤུ་ཡ་རེད་དམ། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ་ར། ཨོ་ཁེ། འདི་ཤིང་ཏོག་འདི་རེད། ཤིང་ཏོག་འདི་མིང་ག་རེ་རེད་ལབ་དགོས་རེད། ཤིང་ཏོག་ཨ་མ། ཨོ་ཁེ། ཨ་མ་ར། ཨོ་ཁེ། དྲི་བ་གཉིས་པ་འདི། ཤིང་ཏོག་འདི་ཡི་ཆོན་མའོ་མའོ་ད་ན་རྡོག་རྡོག་གང་ཧའོ་ད་ད་ད་ཐུག་གང་། ག་ལ་རེད། དོན་དག་ཧ་གོ་སོང་། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གང་། ཚོན་མདོག་ཁ་དོག་ག་འདྲ་འདུག་ལབ་རེད་འདི། སེར་པོ། ཨོ་ཁེ། སེར་པོ་ར། དང་ལྗང་གུ། ཨོ་ཁེ། གསུམ་པ་འདི། ཤིང་ཏོག་འདི་ཡ་ཡ་རུ་ཅོ་ཧའོ་ད་ད་ཡི་རང་རེད་དམ། ཨོ་ཁེ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ར། རོ་ག་འདྲ་ཡོད་རེད། རོ་ལབ་ན་ཧ་གོ་ར། རོ། རོ་ག་འདྲ་ཡོད་རེད། རོ་མངར་མོ། ཨོ་ཀེ། ཡག་པོ་རེད། ཡག་པོ་རེད་ལོ། དེ་རྣམ་རྒྱལ་ཡག་པོ་བྱུང་སོང་། ཨ་ནི་འདི་རྗེས་ལ་དེ་བདེ་ཆེན་ལགས་ཡིན་ལོ། དེ་བདེ་ཆེན་ལགས། ཨོ་ཀེ། དང་པོ་དེ། ཤིང་ཏོག་འདི་ཡི་མིང་ལ་ཆེ་ཤོས་ཡི་རེད་དམ། ཨོ་ཀེ། ཤིང་ཏོག་འདིའི་མིང་ལ་ངང་ལག་རེད། ཨོ་ཀེ། དྲི་བ་གཉིས་པ་དང་པོ་དེ་བྱས། གཉིས་པ་དེ། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གམ། འདུག་གམ། འདུག་གམ། ཚོན་ཁྲ་དེ་སེར་པོ་རེད། ཨོ་ཀེ་ཨོ་ཀེ། ཤིང་ཏོག་འདི་ཡི་རོ་ཆེ་འདྲ་ཡོད་རེད་དམ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ར། རོ་ག་འདྲ་ཡོད་རེད། དོན་དག་ག་རེ་རེད། ལ། དོན་དག་ག་རེ་རེད། རོ་ལབ་ན་ཧ་གོ་ར། རོ་ཧ་གོ་མ་སོང་། ཧ་གོ། རོ་ལབ་ན་ཟ་དུས་ང་ཚོ་མངར་མོ་དང་སྐྱུར་མོ་ལབ་ནས་ཡོད་ར། ཨོ་ཀེ། འདི་ག་འདྲ་ཡོད་རེད། ཨོ། མངར་མོ། མངར་མོ་ཡོད་ར། མངར་མོ་ཡོད་རེད། རེད་མ་རེད། ག་རེ་སྒྲ་བཀག་སོང་། སྒྲ་བཀག་ཤག་ཨོ། མངར་མོ་ཡོད་རེད་ལ་ཡོ། ཨོ་ཀེ། ཡ་ཡ་ཡ་ཡ། དེ་གོ་མ་སོང་། ཡ་ཡ། འགྲིག་སོང་། དེ་བདེ་ཆེན་ལགས་འགྲིག་སོང་ར། རོ་ལབ་ན་ང་ཚོ་དེ་རེད་ད། ར་ན་རོ་རོ། ར་ན་རོ་རོ་ལབ་ཡ་དེ་ང་ཚོ་ཤིང་ཏོག་ཡིན་ན་རེད། ཁ་ལག་ཡིན་ན་རེད། ཟ་དུས་ག་འདྲ་འདུག་མངར་མོ་འདུག་སྐྱུར་མོ་འདུག་འོ་དེ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་སོང་ར། ར་ན་རོ་རོ། ལགས་སོ་རྒན་ལགས། ཨོ་ཀེ། ད་འདི་རྗེས་ལ་ཨ་ནི་བསྟན་འཛིན་བསོད་ནམས་ལགས། ཡ། བསྟན་འཛིན་བསོད་ནམས་ལགས། ཨོ་ཀེ། འདི། ཤ་ཡོ་ག་ཤིང་ང་ཤིང་། མ་རེད། ཤིང་ཏོག་ཨོ་ཀེ་ཨོ་ཀེ། ཤིང་ཏོག་གི་ཡི་མིང་ལ་ཅི་ཞིག་ཡི་རང་རེད་དམ། ཨོ་ཀེ། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་ཡི་རེད་དམ་ར། དེ་འདྲ་ཧ་གོ་སོང་། དེ་འདྲ་གོ་སོང་། ཤིང་ཏོག་འདི་ཡི་མིང་ག་རེ་ལབ་རེད། མིང་། འདི་མིང་ལབ་ན་ཧ་གོ་ར། མིང་། མིང་ལབ་ན་འདི་ར། ཡང་མིན་ན་what is this རེད་ད། མིང་འདི། མིང་འདི། འདི་མ་རེད་ལ་ཡིན་པ། མར་མར་མར་ལོང་། མར་ལོང་། མར་ལོང་། མར་ལམ། ད་མ་རེད། མར་ལ་ཤི་ལ་མར་ལམ་ཅེས་ཡིན་པ། མར་ལམ་ར། ཤིང་ཏོག་འདི་མིང་འདི་ལ། ཡ། ཨོ་ཀེ། གཉིས་པ་འདི། ཤིང་ཏོག་དེ་ཚོན་མདོག་གང་དུ་འདུག་གམ། ཡིན་ན་ཧ་གོ་སོང་། ཚོན་མདོག་དམར་པོ། ཨོ་ཀེ་ཨོ་ཀེ། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཀེ། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། རོ་ལབ་ན་ཧ་གོ་ར། ཡ། ཨོ་ཀེ། ག་འདྲ། མངར་མོ་ཡོད་སོང་འདུག་ང་ཞེ་དྲག་ཟ་ཡི་མེད་དེ། ཨོ་ཀེ། ཡ་ཡ། མངར་མོ་འདྲ་ཡོད་ས་ར། ཨོ་ཀེ་ཨོ་ཀེ། ཡ་ཡ། དེ་སོང་ན་འགྲིག་སོང་ར། ད་འདི་རྗེས་ལ་ནི་དེ་བརྗོད་པའི་ལ་ཡོད། དེ་བརྗོད་པའི་ལ། བསྟན་འཛིན་བརྗོད་པ་ལ་ཡོད་པས། དེ་བརྗོད་པ་ལ་མེད་ན་ཨ་ནི་བསྟན་འཛིན་ཆོས་མཚོ་ལ། བསྟན་འཛིན་ཆོས་མཚོ་ལ། བསྟན་འཛིན་ཆོས་མཚོ་ལ་མེད་རེད། བསྟན་འཛིན་ཡོད་མ་རེད། བསྟན་འཛིན་ཆོས་མཚོ་མི་འདུག་དེ་གི་དང་པོ་ཐུག་བྲིས། མི་འདུག་ཨོ་ཀེ། བསྟན་འཛིན་ཆོས་མཚོ་མེད་ན་ཨ་ནི་བསྟན་འཛིན་ཀུན་བཟང་ལ། བསྟན་འཛིན་ཀུན་བཟང་ལ། ང་གོ། ཤིང་ཏོག་དེ་ཡ་མ་ལ་ཅི་ཞིག་ཡི་རེད་དེ། ཨོ་ཀེ། དེ་འདྲ་ཧ་གོ་སོང་། ལེ་རེད་དང་། ལེ། ལེ། ཨོ་ཀེ་ཨོ་ཀེ། ཨོ་ཀེ་ཨོ་ཀེ་ཨོ་ཀེ། དེ་གཉིས་པ་དེ། སྒྲ་བཀག་ཤིག་སྒྲ་བཀག་ཤིག་ཁྱེད་རང་། ཨོ་ཁེ། གཉིས་པ་དེ་ལ་ད། བསྟན་འཛིན་ཀུན་བཟང་ལགས། ཨོ་ཁེ། གཉིས་པ་དེ། ག་རེ་ཁྱེད་རང་སྒྲ་བཀག་ཡིན་ས་རེད་བསྟན་འཛིན་ཀུན་བཟང་ལགས། ཤིང་ཏོག་དག་ཡི་ཚོགས་འདུ་གང་བྱེད་དུ་གང་། ཨོ་ཁེ། ཚོན་མདོག་ལབ་ན་ཧ་གོ་ར། ལེ། མ་རེད། ལེ་དེ་མིང་ཁོ་རང་མིང་དེ་ལ་ལེ་ལབ་སོང་ཨ། རེད་ད། ཚོན་མདོག་ལབ་ན་ཧ་གོ་ཡོད་ཚོན་མདོག་ཚོན་མདོག་ལྗང་ཁུ། སེར་སེར། ཨོ་ཁེ་ཨོ་ཁེ། ལྗང་སེར་ར། ཨོ་ཁེ། ཧ་གོ་སོང་ཧ་གོ་སོང་། ཨ་ནི་འདི་གསུམ་པ་འདི། དེ་ཀུན་བཟང་ལགས་གསུམ་པ་འདི་ལ་ད། ཁོ་ད་ཐོང་། ཤིང་ཏོག་དེ་ཡི་རིགས་ཅི་གྲངས་ཡི་རེད་དམ། ཨོ་ཁེ། ཤིང་ཏོག་འདི་ཡི་ལབ་ར། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། ཧ་གོ་སོང་ར། གོ་སོང་། ཨོ་ཁེ། ཤིང་ཏོག་འདི་ཡི་ལབ་ནས་ཨ་ནི་རོ་ཅི་འདྲ་ཡོད་རེད་དམ། རོ་ལབ་ན་ཧ་གོ་ར། ཨོ་ཁེ། ག་འདྲ་ཡོད་རེད། རོ་ག་འདྲ་ཡོད་རེད། རོ། ན་ན། རོ་ལབ་ན་ཧ་གོ་ཡོད། ན་ན། མ་རེད་མ་རེད། རོ་ལབ་ན་ཟ་དུས་ག་འདྲ་ཡོད་རེད། ཟ་དུས་མངར་མོ་ཡོད་རེད། སྐྱུར་མོ་ཡོད་རེད། ག་འདྲ་ཡོད་རེད། མངར་མོ། དེ་སྐྱུར་མོ་དང་མངར་མོ་མཉམ་དུ་ཡོད་རེད་ར། རེད་ད། ཨོ་ཁེ་ཨོ་ཁེ། འདི་རེད། རོ་ལབ་ན་འདི་ཟ་དུས་ལ་ཡིན་པ་ངས། རོ་ལབ་ན་ཟ་དུས་བྲོ་བ་དེ། བྲོ་བ་མངར་མོ་དང་སྐྱུར་མོ་ག་རེ་ལབ་ན་རོ་ལབ་རེད། ཧ་གོ་སོང་ར། ཨོ་ཁེ། ཡ་ཡ། འདི་གཅིག་ལ་བསྟན་འཛིན་འབྱོར་ལྡན་ལགས། ཨོ་ཁེ། བསྟན་འཛིན་ཀུན་བཟང་ལགས་འདིར་སོང་། བསྟན་འཛིན་འབྱོར་ལྡན་ལགས། ཨོ་ཁེ། འདི་ཀློག་དང་དང་པོ་དེ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། མིང་ག་རེ། རྒུན་འབྲུམ། ཨོ་ཁེ། གཉིས་པ་དེ། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གམ། ཨོ་ཁེ། ལྗང་ཁུ་དང་མུ་མེན། ཨོ་ཁེ་ཨོ་ཁེ། ཡག་པོ་རེད། དཔེ་ཡག་པོ་རེད། གསུམ་པ་དེ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། མངར་མོ་རེད། ཨོ་ཁེ། རོ་ལབ་ན་ཧ་གོ་སོང་། རོ་ལབ་ན་ཟ་དུས་ཙམ་པ་ལ་ང་ཚོ་བྲོ་བ་དེ་ཧ་གོ་སོང་ར། ཧ་གོ་སོང་། ཨོ་ཁེ། འགྲིག་སོང་འགྲིག་སོང་། བསྟན་འཛིན་དེ་ལ་དཔེ་ཡག་པོ་ཆགས་སོང་། ཨ་ནི་བསྟན་འཛིན་བྱམས་པ་ལགས། བསྟན་འཛིན་བྱམས་པ་ལགས། ལ། ཨོ་ཁེ། དྲི་བ་དང་པོ་དེ། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་ཡིན་རེད་དམ། ཁམ་བུ། ཨོ་ཁེ། ཁམ་བུ་ར། ཤིང་ཏོག་འདི་ཡི་རོ་ཅི། རོ་ཅི་འདྲ་ཡོད་རེད་དམ། ཅི་འདྲ། ཅི་འདྲ་ལབ་ན་གོ་ར་ག་འདྲ་ཡོད་ར། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ར། རོ་ལབ་ན་གོ་ར། སྐྱུར་མོ་ཡི་མངར་མོ། ཨོ་ཁེ། མངར་མོ་རོ་ཡོད་ར། གང་ལྟར་རོ་ལབ་ན་དོན་དག་ཧ་གོ་སོང་། རོ་ལབ་ན་ང་ཚོ་ཁ་ལག་ཡིན་ན་རེད། ཤིང་ཏོག་ཡིན་ན་རེད། ཟ་དུས་བྲོ་བ་ཅིག་ཡོད་ར། དེ་ལ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཁེ། ཤིང་ཏོག་འདི་ཡི་ཡང་ཁུང་འདུག་གམ། དབྱིབས། ད་འུ་ཨ་ཡ་བཏགས་ཨྱ་ག་གི་དབྱི་བ་ས་དབྱིབས་ར། ཤིང་ཏོག་འདི་དབྱིབས་གང་འདྲ་འདུག་གམ། དབྱིབས་ལབ་ན་ཧ་གོ་ར། དབྱིབས་ག་འདྲ་འདུག་སྒོར་སྒོར་ཅིག་འཛམ་གླིང་དང་འདྲ་བོ་དེ། འཛམ་གླིང་ང་ཚོ་འཛམ་གླིང་དེ་དབྱིབས་ག་རེ་རེད། ཟ་ལ་བཏགས། ཟ་ལ་བཏགས་ཟླ་ཞབས་ཀྱུ་ཟླ་མ་ཡ་ཟླམ་པ་ན་རོ་པོ་ཟླུམ་པོ་ར། ཨོ་ཁེ། སྤོ་ལོ་ནང་བཞིན་ཡོད་པ་དེ་ལ་དབྱིབས་ག་ལབ་རེད། སྡོང་པོ་ལབ་རེད་ར། དེ་སྤོ་ལོ་ནང་བཞིན་འདུག་མི་འདུག་འདུག་ཨོ་ཁེ། དེ་ལ་སྡོང་པོ་ལབ་རེད། ཧ་གོ་སོང་ར། ཡ་ཡ་ཡ་ཡ། ཨོ་ཁེ། དེ་རྗེས་ལ་གྲོགས་མོ་བསམ་གཏན་ལགས། དེ་བྱམས་པ་ལགས་འགྲིག་སོང་། གྲོགས་མོ་བསམ་གཏན་ལགས། ང་ལ་དེ་ངས་དེ་ང་ད་ནི་བསྡད་སོང་། སེམས་ཅན་ཉག་མར་གི། གྲོགས་མོ་བསམ་གཏན་ལགས། ཅི་འདྲ་ལབ་མཁན་ག་ལོ། གྲོགས་མོ་བསམ་གཏན་ལགས་དེ་ལ། ཤིང་སྡོང་དེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། མིང་ག་རེ། ཐང་འདྲ། ཨོ་ཁེ། ཐང་འདྲི། ཐ་ང་ཐང་། འ་འབར་དང་འདྲ་ས་འདྲི། ཐང་འདྲི། ཧ་གོ་སོང་ར། གཉིས་པ་འདི། ཤིང་སྡོང་འདི་ཚོན་མདོག་གང་འདྲ་འདུག་གམ། སེར་པོ། ཨོ་ཁེ་ཨོ་ཁེ། ཤིང་སྡོང་དེ་ཡི་རོ་ཅི་འདྲ་འདྲ་ཡོད་རེད་དམ། རོ་ལ་ན་གོ་ར། ཨོ་ཁེ། ལྕུག་མ། ལྕུག་མ་འདྲ་བོ་མངར་མོ་ཡོད་ར། ཨོ་ཁེ། ཡ་ཡ། འགྲིག་སོང་། གྲོགས་མོ་བསམ་གཏན་ལགས། དེ་བྱས་ན་སྐལ་བཟང་ལྷ་སྐྱིད་ལགས། ལ། དེ་ཀློག་དང་། སྐལ་བཟང་ལྷ་སྐྱིད་ལགས། ཤིང་ཏོག་དེ་ལ་ནི་ཀློག་འགྲིག་རེད། ཤིང་ཏོག་དེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། ཤིང་ཏོག་དེ་མིང་ལ་ག་རེ། ཆུ་ཁ་ཀུན། ཨོ་ཁེ། ཆུ་ཁ་ཀུན། གཉིས་པ་འདི། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཁེ། རོ་ཅི་འདྲ་ཡོད་རེད། མངར་མོ། ཨོ་ཁེ་ཨོ་ཁེ། གསུམ་པ་འདི། ཤིང་ཏོག་ཤིང་ཏོག་དེ་ཡི། དབྱིབས་དང་། ཤིང་ཏོག་དེ་ཡི་དབྱིབས་གང་འདྲ་འདུག་གམ། ར། དབྱིབས་ག་འདྲ་འདུག་དབྱིབས་ལ་ན་གོ་ར། ཨོ་ཁེ། ཁྱེད་རང་ཚོ་ཚང་མ་ཉན། དེ་ད་འོ་ལ་བ་ཡོད་ན་ད་འོ་ཨ་ཡ་ད་ཡ་གི་དབྱིབས་བ་ས་དབྱིབས་ལ་ནི་འདོན་དགོས་ལོ། དེ་ཤིང་ཏོག་འདི་དབྱིབས་ལ་ན་ཧ་གོ་ར། དེ་ག་ས་ལ་ཅི་ལ། དབྱིབས་ལ་ན་ཧ་གོ་ཡོད། ག་ས་ལ་ཅི་ལ་ཧ་གོ་མེད། དབྱིབས་ལ་ན་བཟོ་ལྟ་བཟོ་ལྟ། བཟོ་ལྟ་བཟོ་ལྟ་ག་འདྲ་རེད་ཤག་སྒོར་སྒོར་རེད་ཤག་གྲུ་བཞི་རེད་ཤག་ནར་ནར་རེད་ཤག་ཟླུམ་པོ་རེད་ཤག་སྒོར་སྒོར། ཟླུམ་པོ་ཟླུམ་པོ། འཛམ་གླིང་ནང་བཞིན་རེད་འདུག་མི་འདུག་སྤོ་ལོ་ནང་བཞིན་རེད་འདུག་མི་འདུག་རེད་འདུག་ཨོ་ཁེ། སྤོ་ལོ་ནང་བཞིན་དེ་ལ་ག་ལབ་ཀྱི་རེད། དབྱིབས་ཟླུམ་པོ་ལབ་ཀྱི་རེད་ལོ། ཟླུམ་པོ། ཧ་གོ་སོང་ར། ཨོ་ཁེ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གཞན་པ་ལྷག་མ་སོང་། ཚང་མ་ཚར་སོང་། ད་མི་གཞན་པ་ལྷག་མ་སོང་དྲན་སོང་། ཨ་ནི་འདི་ཤིང་ཏོག་འདི་ག་རེ་ལབ་ན། ཤིང་ཏོག་འདིའི་མིང་ལ་ཅི་ཞིག་རེད་ལབ་ན། འདི་ཀུ་ཤུ་ཅིག་རེད་བ། ཨ་ནི་ཤིང་ཏོག་འདི་ཚོན་མདོག་གང་འདྲ་དེ་ལབ་ན་དམར་པོ་ཅིག་རེད་བ། ཨོ་ཁེ་ཨོ་ཁེ། ད་འདི་འགྲོ་ཚར་སོང་། ཨོ་ཁེ། ཤིང་ཏོག་འདིའི་མིང་ལ་ག་རེ་ལབ་ན་ང་ཚོ་འདི་ཡིན་པ། ཨ་ནི་ཐེང་ལམ་ཡིན་པ། ཤིང་ཏོག་འདི་ཚོན་མདོག་ག་འདྲ་རེད་ལབ་ན་ང་ཚོ་འདི་རེད་འདུག་རེད་མི་འདུག་ཨ་ནི་ག་རེ་ཤག་མུ་མེད་རེད་འདུག་སྔོ་དཀར་རེད་ཤག་སྔོན་པོ། ཨོ་ཁེ། སྔོན་པོ། ཨ་ནི་ཤིང་ཏོག་འདི་དབྱིབས་ག་འདྲ་རེད་ལབ་ན་རྡོག་རྡོག་ཅིག་ཟླུམ་པོ་རེད་འདུག་ཨ། ཨོ་ཁེ། ཡ་ཡ། ཨ་ ཨ་ནི་འདི་བར་དུ་ང་ཚོ་ཨ་ནི་དེ་རིང་བསླབ་ཚན་ཚར་བ་བྱེད་ར། ལགས་སོ་རྒན་ལགས། ཨོ་ཁེ། ཡ་ཡ། དེ་རིང་ང་ཚོ་བསླབ་ཚན་དེ་རིང་དང་ཁ་སང་གཉིས་ཀ་ང་ཚོ་ག་རེ་སྐོར་སྦྱངས་ཡོད་རེད་ལབ་ན། ཨ་ནི་ཤིང་ཏོག་གི་མིང་ངོ་སྤྲོད་སྒང་སྦྱངས་ཡོད་ར། རེད་མ་རེད། རེད། དེ་སྒང་ལ་ཁ་སང་ངས་ཤིང་ཏོག་གཅིག་ལ་དྲིས་པ། ཤིང་ཏོག་འདི་ཁོ་རང་ཨ་ནི་མིང་ལ་ག་རེ་ལབ་ཀྱི་རེད། ཤིང་ཏོག་འདི་ག་འདྲ་བྱས་ནས་སྐྱེ་གི་ཡོད་རེད། ཤིང་སྡོང་གང་ལ་སྐྱེ་གི་ཡོད་ལབ་དྲིས་པ། ཨོ་ཁེ། དེ་ནང་བཞིན་ཨ་ནི་ཤིང་ཏོག་གཞན་པ་འདི་ཚོ་ལ་འདུག་བྱས་ནས་དྲི་ཡ་ཡོད་རེད་ལོ། ལགས་སོ་རྒན་ལགས། ཨོ་ཁེ། ད་ང་ཚོ་དེ་རིང་དང་ཁ་སང་མཉམ་དུ་ཤིང་ཏོག་གི་མིང་ངོ་སྤྲོད་དེ་འགྲོ་ཚར་གྱི་བསླབ་ཚན་གཅིག་དེ་ཚར་བ་ཞིག་ར། ཨ་ནི་བདུན་ཕྲག་རྗེས་མ་དེ་ང་ཚོ་བསླབ་ཚན་གཞན་པ་འགྲོ་ལོ། ལགས་སོ་རྒན་ལགས། ཨོ་ཁེ། ཧ་གོ་སོང་ར། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ཁ་སང་ངས་ནང་ལས་སྐྱོན་གྱི་མང་ཆེ་ཤོས་ཅིག་བཏང་ཚར་སོང་། དུས་བྱས་ན་ནང་ལས་བྲིས་ཚར་མེད་པ་ཡིན་ན་ག་ལེ་ག་ལེ་བྲིས་ནས་བཏང་ན་འགྲིག་རེད་ལོ། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་དེ་རིང་བསླབ་ཚན་ད་ག་རང་བཞག་གོ་ལོ། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། ཚེ་རིང་། ཚང་མ་ཚེ་རིང་། ཨ་ནི་རྗེས་མ་བདུན་ཕྲག་རྗེས་མ་མཇལ་ཡོང་། ང་ཚོ་ནང་ལ་ཡོད་ར། ང་ཚོ་ནང་ལ་ཡོད་ར། ཨོ་ཁེ། ནང་ལས་ཁ་སང་འདི་ཚར་ཡིན་པ།